ཉིང་ཁྲི་བླ་མ་གླིང་དགོན། དེ་ཡང་བླ་མ་གླིང་གི་མཚན་དངོས་ལ་རིག་འཛིན་དགའ་ཚལ་ཞེས་ཟེར། འདི་ནི་ཆུ་བོ་ཤང་སྲིད་གཞུང་གི་ལྷོ་ནུབ་ཕྱོགས་སུ་སྤྱི་ལེ་4་ཙམ་གྱི་སར་གནས་ཡོད། གྲུབ་མཐའ་ནི་རྙིང་མ་བ་ཡིན། དེ་ཡང་བྲག་ཡིབ་ཆུས་ཀྱི་ཡུལ་སྐོར་མཛེས་ལྗོངས་ཁུལ་ཞིག་ཀྱང་ཡིན། དེའི་ས་བབ་མཐོ་ཚད་ལ་རྒྱ་མཚོའི་ངོས་ལས་སྨི་3322་ཡོད་ལ། དགོན་པ་འདི་ནི་སྟག་ཤམ་སྐུ་ཕྲེང་གཉིས་པ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེས་སྤྱི་ལོ་1930་ལོའི་ལོ་མཇུག་ཙམ་དུ་སྨིན་གྲོལ་གླིང་དགོན་པའི་གཙོ་གཉེར་བ་རྣམས་ལ། ཀོང་པོ་ཆུ་བོ་ཁུལ་དུ་ངེད་དགོན་པའི་གཞིས་ཀ་ཞིག་ཡོད་པས། ཁྱེད་ཀྱིས་ཡུལ་དེ་རུ་དགོན་པ་ཞིག་བཞེངས་ཤིག་ཞེས་གསུངས་པ་ལྟར། ཀོང་པོ་ཆུ་བོ་བདེ་ཆེན་སྟེང་ཟེར་བའི་ས་རུ། སྔར་བཀའ་བརྒྱུད་པའི་དགོན་པ་ཞིག་ཡོད་པ་དེར་ཉམས་གསོ་གནང་བ་དང་། བླ་བྲང་གསར་དུ་བཞེངས་ནས་གདན་ས་བསྐྱངས། ལོ་6་ཙམ་གྱི་རྗེས་སྡེ་པ་གཞུང་གི་བཀའ་བཞིན་དགོན་པ་དེ་ཉིད་ནོར་བུ་རིའི་སྟེང་དུ་སྐུ་གསུམ་ཕོ་བྲང་གསར་བཞེངས་ཀྱི་ལས་འགོ་བརྩམས། ཉིས་ཐོག་ཏུ་སླེབས་མཚམས་སུ་བོད་རབ་བྱུང་16་པའི་ལྕགས་ཕོ་སྟག་ལོར། སྤྱི་ལོ་1950་ལོར་ས་ཡོམ་གྱི་གནོད་འཚེ་ཐེབས་ནས་རྩ་གཏོར་དུ་སོང་། ལྕགས་ཡོས་ལོར་སྤྱི་ལོ་1951་ལོར་བོད་ས་གནས་སྲིད་གཞུང་གི་ཆོག་མཆན་ཐོབ་པ་བརྒྱུད། སླར་ཡང་ནོར་བུ་རི་ནས་ཟངས་མདོག་དཔལ་རིར་གནས་སྤོས་ཀྱིས་དགོན་པ་གྲུ་བཞི་དབྱིབས་ཅན་གྱི་སུམ་ཐོག་ཅིག་བཞེངས་པ་དང་། ནང་གི་སྐུ་གསུང་ཐུགས་རྟེན་བཅས་ཆ་ཚང་རྗེས་སུ་འཐོར་བཤིག་ཏུ་སོང་། དེ་ནས་སླར་སྤྱི་ལོ་1987་ལོར་བདུད་འཇོམས་རིན་པོ་ཆེའི་སྲས་མོ་བདེ་ཆེན་གཡུ་སྒྲོན་དང་ཆོས་ཉིད་རྣམ་གཉིས་ཀྱིས་ནོར་བུ་རིའི་གཤམ་དུ་བདུད་རི་རྔམ་ཆེན་སྒྲ་སྒྲོགས་ཀྱི་གུར་གུག་ཏུ་ཟངས་མདོག་དཔལ་རིའི་གཙུག་ལག་ཁང་བསྐྱར་བཞེངས་མཛད། དེ་ནས་སྐྱབས་རྗེ་ཉིད་ལོ་ངོ་བཅུ་ཕྲག་ལྷག་བཞུགས་རིང་ཚེས་བཅུའི་མཆོད་པ་རྒྱུན་འཛུགས་དང་ཐུབ་དབང་ཉི་མའི་གཉེན་གྱི་བསྟན་པ་སྤྱི་དང་། བྱེ་བྲག་སྔ་འགྱུར་བ་ཚུན་ལུགས་ཟབ་ཆོས་མཐའ་དག་གི་རྒྱུན་རྣམས་ཕྱག་བཞེས་གྲ་རྒྱས་སུ་གནང་སྟེ། མཚན་ལ་མཆིམས་ཀོང་བུ་ཇོ་རིག་འཛིན་བཛྲ་གི་ཏུ་གླིང་བཀྲ་ཤིས་ཀྱི་དཔལ་ཕུན་སུམ་ཚོགས་པའི་དགའ་ཚལ་ཞེས་གསོལ། སྔོན་མའི་སྐབས་སུ་འབྲུག་པ་དང་འབྲས་ལྗོངས་སོགས་ནས་བླ་སྤྲུལ་དང་སྒོམ་ཆེན་རྣལ་འབྱོར་པ་སོགས་དུ་མ་ཞིག་གནས་དེར་འདུས་པར། ཉེ་འཁོར་མང་ཚོགས་ནས་འདི་ནི་བླ་མ་གླིང་ཞིག་རེད་ཅེས་བཤད་པས། ཕྱིས་སུ་མི་རྣམས་ཀྱིས་ཡོངས་ཁྱབ་ཏུ་བླ་མ་གླིང་ཞེས་འབོད། ད་ལྟ་དགོན་པའི་ནང་དུ་ཟངས་མདོག་དཔལ་རིའི་གཙུག་ལག་ཁང་དང་སྟོན་པ་ལྷ་ཁང་མཆོད་རྟེན་བཅས་ཡོད། རྟེན་གྱི་གཙོ་བོ་ནི་ཆོས་སྐུ་འོད་དཔག་མེད་དང་ལོངས་སྐུ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས། སྤྲུལ་སྐུ་པདྨ་འབྱུང་གནས། དེ་བཞིན་རྒྱལ་བ་བྱམས་པའི་སྐུ་བརྙན་བཅས་བཞེངས་གནང་ཡོད།